ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ལྷན་རྒྱས་ནས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་དེ་ཡང་ཁྱེད་རྣམ་པའི་རིན་ཆེན་གསེར་ལས་ལྷག་གི་ད་དུས་ཚོད་དེ་བཏོན་གནང་རྗེས་གསན་གཟིགས་གནང་ག་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་དེ་རིང་གི་བརྙན་ཐུང་དེ་ཡིན་པས་ན་བཅར་འདྲི་གི་ལེ་ཚན་ཆགས་ཀྱི་མེད། སོ་སོ་རང་གི་བརྙན་གཉིས་མཐོང་ཟེར་བ་བརྙན་ཐུང་གཉིས། དེ་བརྙན་གཉིས་ཀྱི་བརྒྱུད་ནས་ཨ་ནི་ཁྱེད་རང་རྣམས་ཚང་མ་ལོག་ལ་ཡ་ག་རེ་ཟེར་དགོས་རེད་ད། སོ་སོ་གི་མྱོང་ཚོར་དང་ཨ་ནི་འབོད་སྐུལ་ཐུང་ཐུང་ཞིག་ཞུ་ཡ་ཡིན། ད་བརྙན་དང་པོ་དེ་ག་རེ་ཆགས་འདུག་ཟེར་བས་ན། Mastiff Writer ཁོ་རང་ཡུ་ཊུབ་པར་ཅིག་རེད་ཤག་གལ་སྲིད་ཁོ་རང་གི Mastiff Writer བ། གལ་སྲིད་ཁོ་རང་གི་མིང་དེ་ཀློག་སྟངས་ནོར་ཡོད་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ད་ཁོ་རང་གི་པར་དེ་བཞག་ཡ་ཡིན་རེད་བ། ཁྱེད་རང་རྣམ་པས་ཁོ་རང་གི་བརྙན་ཐུང་དེ་ཚང་མ་ལོ་མ་གང་ཚ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། བརྙན་ཐུང་དེ་ངས་བད་གང་ཚ་འགྲེལ་བཤད་ཀྱི་རྒྱག་མ་དགོས་བྱས། ཡིན་ནའི་ངས་ད་རེས་ཁོ་རང་གི་བརྙན་ཐུང་དེ་སྐོར་ལ་ཡ་ངོ་སྤྲོད་ཞུ་ཡ་དེ་གཙོ་བོ་ག་རེ་ཆགས་ཡོད་ཟེར་བས་ན། ཁོ་རང་གི་བརྙན་ཐུང་དེ་གཙོ་བོ་ནམ་ཞག་རྒྱུན་ལྡན་ནས་བཟོ་ཡ་དེ། ཁོ་རང་སྦག་སྦག་ཞོན་བྱས་ག་ས་ག་ལ་འདུག་སེ་ཕེབས་ཡ་མཉེས་པོ་ཡོད་ས་རེད། འདི་དང་འབྲེལ་བའི་ཐོག་བརྙན་ཐུང་བཟོ་ཡ་ཡིན་ས་རེད། ཡིན་ནའི་ཁོ་རང་ཁ་སང་དུ་བ་ལ་ཡ་ཅིག་རྡ་རམ་ས་ལ་འདུག་སེ་ཕེབས་ཡོད་ས་རེད། དེ་གི་བརྒྱུད་ནས་རེད་བ། ཨ་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེ་སྔོན་ལམ་ནོར་ཤོར་བྱས་ད་ད་ལྟའི་ཆ་ལ་ཡིན་ན་སོ་སོ་འགྲོ་ས་བསྡད་ས་མེད་པ་བྱས་བྱས་ལྷག་བསྡད་མཁན། དུར་ཁྲོད་ལ་ཡ་ད་ལྟ་ཉལ་བསྡད་མཁན་ད་ང་རང་ཚོ་བོད་པའི་ད་འདི་ཆགས་བསྡད་ཡོད་རེད། བོད་པའི་བུ་གཉིས། ཁོ་གཉིས་གཉིས་ལ་ཡང་རོགས་པ་བྱས་པའི་གི་བརྒྱུད་རིམ་གྱི་སྒྲུང་ད་བརྙན་ཐུང་ཁ་ཤས་ཤིག་མཐོང་སོང་རེད་པ། དེ་གི་བརྒྱུད་ནས་ང་རང་གི་མྱོང་ཚོར་ག་རེ་བཤད་སྙིང་བྲོ་སོང་ཟེར་བ་ཡིན་པས་ན། ད་ངས་སྒྲུང་འདི་ན་ག་རེ་ཡོད་མེད་ཆ་ཚང་བཤད་མ་དགོས་པ་བྱས་རེད་པ། ཡིན་ནའི་བརྙན་ཐུང་འདི་ད་ལྟ་ཁ་ཤས་ཤིག་འདུག་ཁྱེད་རང་རྣམ་པས་གཟིགས་དང་རེད་པ། ངས་དེ་ཁོ་རང་གི་ད་ལྟ་བརྙན་ཐུང་པར་དེ་དེར་བཞག་གིན་ད་ཁོ་རང་གི་དེ་བརྒྱུད་ནས་གཟིགས་དང་རེད་པ། Mastiff Writer ཁོ་རང་གི་འདི་ནང་ལ་ཡ་ག་རེ་སྟོན་གནང་གི་འདུག་ཟེར་བས་ན། གཞོན་སྐྱེས་གཉིས་ལ་ཡ་ད་རོགས་པ་ག་འདྲས་བྱས་ཡོད་མེད། གང་ཡིན་ཟེར་བས་ན། ད་ལྟ་ངེད་ཀྱི་ལབ་བསྡད་པའི་གི་གཞོན་སྐྱེས་ད་འགྲོ་ས་བསྡད་ས་མེད་རྒྱུ་དུར་ཁྲོད་ལ་བསྡད་བསྡད་མཁན་གཉིས་དེ་ད་ཁོ་རང་གཉིས་ཀྱི་དུར་ཁྲོད་ལ་བསྡད་སའི་ལམ་ཁ་དེ་བརླག་འདུག་བ། ས་ཆ་དེ་བརླག་འདུག་བ། ད་ཁོ་རང་རྣམས་ཕ་གི་བཟོ་བཅོས་བཏང་དགོས་ཡ་གི་གནས་སྟངས་མང་པོ་བྱས་བྱས། ད་གང་ལྟར་ཁོ་རང་གིས་ཨ་ནི་ཁོ་རང་གཉིས་ལ་ཁང་པ་འཚོལ་ཡ་རེད། ཁང་པའི་ནང་ལོགས་དགོས་མཁོ་བྱས། ད་ག་ནང་བཞིན་ཁོ་རང་གཉིས་ཡང་དེ་ནང་ལ་གི་བུ་གཅིག་དེ་ཁོ་རང་གཟུགས་པོ་ཡག་པོ་མི་འདུག་བ། དེ་ཡང་སྨན་ཁང་ཆ་ཚང་ནས་བརྟག་དཔྱད་བྱེད་ག་ཁྲིད་ཡ་རེད། དེ་བརྒྱུད་རིམ་ཆ་ཚང་ཅིག་ཁོ་རང་གིས་འདུག་སེ་བརྙན་ཐུང་བརྒྱབ་གནང་ཤག་ལ་ནི་ད་ལྟ་བར་དུ་ལ་ཡ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སེམས་བཟང་ཅན་གྱི་མི་མང་པོས་ཁོ་རང་རྣམ་པ་ལ་ཡ་ཕྱག་རོགས་གནང་ཤག་ཨ་ནི་དེ་ལ་ཡ་ང་རང་བརྙན་ཐུང་དེ་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་འདྲའི་རིགས་ཀྱི་ཨ་ནི་གཞོན་སྐྱེས་ད་Mastiff Writer ཁོང་ནང་བཞིན་གྱི་ཨ་ནི་ཅིག་ཕྱག་ལས་ཡག་པོ་གནང་མཁན་རྣམ་པ་ལ་ཡ་ལྷན་རྒྱས་ཚང་མ་ལོག་གིས་ཁོང་ལ་ཡ་འདུག་སེ་ཨ་ནི་རྒྱབ་སྐྱོར་གནང་པ་དེ་ད་དངོས་གནས་ཁོ་རང་ཡིན་པའི་ནས་ལས་ཐུགས་རྗེ་ཆེ་མང་པོ་ཞུ་གི་འདུག་ཨ། ང་རང་འདྲ་བོ་ཡིན་པའི་ནས་ལས་བརྙན་ཐུང་དེ་གི་བརྒྱུད་ནས་ཁྱེད་རྣམ་པ་ཚང་མ་ལོག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་གི་བརྙན་ཐུང་ནང་ལོགས་ད་ལྟ་བར་དུ་མི་ལ་ཡ་ཅིག་ག་ལོག་རེད་ད། རོགས་པ་སློང་ཡ་ཟེར་བ་ཡིན་ནའི་རེད། ཞལ་འདེབས་སློང་ཡ་ཟེར་དེ་ད་ལྟ་བར་དུ་བཟོ་མྱོང་མེད། གང་ཡིན་ཟེར་བ་ཡིན་ན་ངས་གང་ཟག་ཕ་ནང་ངོ་དེ་གི་སྒྲུང་ཡག་པོ་མ་ཤེས་པས་ན་བརྙན་ཐུང་ནང་ལོགས་ལ་བརྒྱུད་ནས་ཞལ་འདེབས་སློང་ཡ་དེ་ང་ལ་ལ་ཡ་ག་ལོག་རེད་འགན་ཟ་བྱོས་རེད་པ། སོ་སོ་ལས་ཀ་ག་རེ་བྱས་ནས་འོང་དེ་ང་འགན་དེ་བཟོ་ཡི་མི་འདུག་དེ་བྱས་ན་ངས་ཞལ་འདེབས་ད་ལྟ་བར་དུ་སློང་ནུས་མ་སོང་། སོ་སོ་ཡིན་ན་ད་ལྟ་བར་དུ་མི་ལ་ཡ་ད་སོ་སོ་ཞིབ་ཅིག་པེ་ཤ་ཡོད་རྒྱུ་གལ་མེད། དེ་ལས་གང་ཐུབ་ཅི་ཐུབ་ཀྱིས་སྤྱི་ཚོགས་ནང་ལ་ཡ་རོགས་པ་བྱས་བཞག་རྒྱུ་ཡོད་རེད་པ། ང་རང་གིས་བརྙན་དེ་འདྲ་བཟོས་བྱས་བླུགས་བཞག་མེད། དེ་ལས་སོ་སོ་ཡིན་ནའི་གང་ཐུབ་ཅི་ཐུབ་ཀྱིས་རོགས་པ་བྱས་བཞག་རྒྱུ་ཡོད་ལ་ནི་སོ་སོ་ནང་མི་སྤུན་མཆེད་དེ་འདྲ་གིས་ཡིན་ནའི་པེ་ཤ་བསྐུར་བྱས་ཨ་ནི་སྐུ་མཁྱེན་འདུག་སེ་རོགས་པ་བྱེད་རོགས་བྱེད་ཡ་ལ་ཁྱེད་རང་ཚོ་རོགས་པ་བྱེད་ཐུབ་ས་རེད་ཟེར་སོ་སོ་སྤུན་ཀྱག་སློང་བཞག་རྒྱུ་ཡོད། འདི་སློང་བྱས་རོགས་པ་བྱས་བཞག་རྒྱུ་ང་རང་གང་ཐུབ་ཐུབ་བྱས་བཞག་རྒྱུ་ཅིག་ཡོད། ད་ཡིན་ནའི་སོ་སོ་མི་ང་རང་ཚོ་མི་ཚེ་དཀྱུས་མ་རང་ཡིན་ཙང་ལ་ཞིབ་ཅིག་དཔལ་འབྱོར་ཐོག་ནས་རོགས་པ་བྱེད་ཐུབ་ཡ་གནས་སྟངས་མེད། ཡིན་མིན་ད་རེས་ངས་བརྙན་ཐུང་འདི་བརྒྱུད་ནས་ཁྱེད་རང་རྣམ་པ་ག་རེ་ཞུ་ཡོད་ཟེར་བ་ཡིན་ན། Mastiff Writer ཁོ་རང་གིས་ད་ལྟའི་དངོས་གནས་ཕྱག་ལས་བཟང་པོ་ཞེ་པོ་ཅིག་གནང་བཞུགས་ཤག་ད་ལྟ་ངེད་ཀྱིས་ལབ་བསྡད་དུར་ཁྲོད་ནང་བསྡད་མཁན་གྱི་ད་བུ་དེ་གཉིས་གཉིས་ཡིན་པའི་ནས་རེད། ཁོ་རང་གཉིས་འགྲོ་ས་བསྡད་ས་མེད་ནས་ཁང་པ་འཚོལ་སོང་ལ་ནི་ཁོ་རང་གཉིས་ཀྱི་སྨན་བཅོས་དེ་གའི་ཆ་ཚང་ད་སྨན་ཁང་ནང་རོགས་པ་ཡག་པོ་བྱས་སོང་ལ་ནི་སྨན་དེ་ཚོ་ཉོས། ཁང་པའི་ནང་ལ་ཡིན་ན་ཅ་ལག་དེ་གའི་བཞག་བུ་ཁོ་རང་ཡིན་ནི་ག་རུ་ག་དུས་ཡིན་དུས་ཙམ་པ་ཁྱེད་རང་གཉིས་ཡར་རྒྱས་འགྲོ་ཡ་གི་དང་པོ་བསམ་བློ་ཡོད་པས་ལ་ཐེངས་མ་ཁ་ཤས་བཀའ་འདྲི་གནང་གི་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། དེ་ནས་ག་རེ་ཡིན་ཟེར་ན་ཁོང་གིས་ག་རེ་གསུང་གི་ཟེར་ན་ད་པེ་ཤ་དེ་གའི་བདག་པོ་ཡག་པོ་རྒྱབ་ལ། དངུལ་དེ་གའི་ཡིན་ན་ཁྱེད་རང་ཚོ་ཞལ་འདེབས་རྒྱབ་མཁན་མི་དེ་ཚོ་ལས་སླ་པོ་མ་རེད་ད་གསུང་གི་འདུག་དངོས་གནས་ཕྱི་རྒྱལ་ལ་བཞུགས་མཁན་ཡིན་ནའི་ལས་ད། ང་རང་སྤུན་ཀྱག་ཡིན་པའི་ནས་དུ་ཕྱི་རྒྱལ་ཡོད་རེད་པ། ཕ་མ་ཅིག་སྤུན་ཀྱག་དུ་ཁོ་རང་ཚོ་གི་པེ་ཤ་དཀའ་ལས་རྒྱབ་སྟངས་དེ་གའི་མཐོང་བ་ནི་ཕྱི་རྒྱལ་མི་དེ་ཚོ་གིས་ང་ཚོ་ཡ་ཅིག་མཉེན་པོ་ཉོ་ཡ་དང་དེ་འདྲ་སྤྲད་དུས་དངོས་གནས་ནམ་ཞག་རྒྱུན་ནས་ཁོ་ཚོ་བསྐུར་བཞག་རྒྱུ་གི་པེ་ཤ་དེ་ཚོ་གཏོར་དུས་ཡིན་པའི་ནས་ལས་ཁོ་ཚོ་སེམས་ནང་ཡ་འཁོར་བྱས་སྨོན་ལམ་རྒྱག་ཁོ་རང་ཚོ་གི་ལས་ཀ་ག་རེ་ཡིན་ན་བཟང་པོ་ཆགས་ཡ་བཟོ་རེད་ད། ད་དཔེར་ན་ད་གིན་ག་རེ་ཟ། ངེད་ཀྱི་བརྙན་ཐུང་ནང་མཐོང་དེ་བུ་ཁོ་རང་གིས་ཁོ་གཉིས་གཉིས་ལ་ལབ་གི་འདུག་བ། ཁྱེད་རང་གཉིས་པེ་ཤ་དེ་ཚོ་ཡག་པོ་ བེད་སྤྱོད་བཏང་ལ། ངས་ཉོས་བཞག་རྒྱུ་ཅ་ལག་ད་ལྟ་དེ་ཁོ་རང་ཚོ་ཞལ་འདེབས་སྤྲད་བཞག་རྒྱུ་ཅ་ལག་དེ་ཚོ་ཚང་མ་བདག་པོ་ཡག་པོ་རྒྱག་ལ། ང་ད་ལྟ་འགྲོ་གི་རེད། མཇུག་མ་ཚུར་ཡོང་དུས་ཅ་ལག་དེ་གི་ཏག་ཏག་དགོས་རེད་ད། ཁྱེད་རང་ཅ་ལག་ཏག་ཏག་དེ་གི་ཉར་ཡག་པོ་བྱས་བསྡད་ན་ངས་མུ་མཐུད་ཁྱེད་རང་གཉིས་ཁང་པ་ཁང་གླ་དེ་གི་སྤྲད་བྱས་བརླག་དགོས་འདུག་ག་མི་འདུག་ངས་ལྟ་གི་ཡིན་ཟེར་ལབ་བྱས། ད་གང་ལྟར་ཁོ་རང་གིས་མི་ལ་རོགས་པ་བྱས་པ་ནང་བཞིན་ཕ་ནང་ངོ་གང་ཟག་དེ་ལས་ཡིན་ནའི་ལས་བཟང་ཕྱོགས་གོ་རྟོགས་སྤེལ་ཡ་ཐབས་ཤེས་བྱེད་ཡ། སྤྱི་ཚོགས་ནང་ལོགས་ཡིན་པའི་ནས་མི་དེ་འདྲ་ལ་ཡ་ད་དུ་ཞལ་འདེབས་སློང་བྱས། ཨ་ནི་ཞལ་འདེབས་དེ་ཚོ་ཡིན་ནའི་མ་ཁ་གསལ་པོ་བྱས་མ་གསུངས་བྱས། ད་གང་ལྟར་དངོས་གནས་ད་ལྟ་ཁོ་རང་གི་massive writer ཟེར་བ་ཁོ་རང་མི་སུ་ཡིན་ང་དང་མཉམ་དུ་འབྲེལ་བ་སྐར་མ་གཅིག་ཡང་མེད། ཡིན་པའི་ནས་ཁོ་རང་གི་ཕྱག་ལས་གནང་བཞག་རྒྱུ་དེ་ཡིན་པའི་ན་ཅིག་བརྙན་ཐུང་ནང་མཐོང་བསྡད་ཡ་གི་དེ་ལ་ཡ་བལྟས་པ་ཡིན་པ་ན་དངོས་གནས་ཁོ་རང་བུ་སེམས་བཟང་ཅན་དང་ཨ་ནི་གཞོན་སྐྱེས་ཀྱི་བུ་ད་ནམ་ཞག་རྒྱུན་ལྡན་ནས་སྐུ་མདུན་གྱིས་གསུངས་བསྡད་ཡ་དངོས་གནས་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ཡ་དེ། ཨ་ནི་ཁོ་རང་ང་རང་ཚོ་བླ་མ་བཟང་པོ་ཞུས་པ་ནང་བཞིན་ཁོ་རང་སློབ་མ་བཟང་པོ་ཞིག་རེད་ཤག་ཨ་ནི་massive writer ཁྱོད་རང་བརྙན་ཐུང་དེ་བརྒྱུད་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་མུ་མཐུད་ནས་ཨ་ནི་ཁོ་རང་རྣམ་པ་ལ་ཡ་དུ་ཁོ་རང་རྣམ་པ་ནང་བཞིན་གྱི་ད་ད་ལྟ་འདི་གཉིས་གཅིག་པོ་མ་རེད་ཤག་ད་ནང་བཞིན་ཡང་ངས་གཅིག་ཞུ་ཡ་གཅིག་ལ་ཡ་ཁོ་རང་གི་དཔའ་བོ་རིན་ཆེན་རེད་བ། ཨ་ནི་སྔོན་མ་ཡིན་ན་ཡང་ལམ་ནོར་ཤོར་ནས་དུ་ད་དངོས་གནས་ལམ་ནོར་ཤོར་རྗེས་སྔོན་མ་ཡིན་ན་དེ་བ་ཨ་རག་བཏུང་རྗེས་ག་ལ་གང་འཚམ་ཁོ་རང་དེ་བ་དངོས་གནས་ཅིག་སྐད་གྲགས་འདི་འདུག་བ། ད་ཡིན་པས་ན་སྔོན་མ་ག་རེ་ཡིན་མིན་ལ་མ་ལྟོས་པ་ད་ལྟ་ཡིན་པས་ན་དཔའ་བོ་རིན་ཆེན་ཟེར་དེ་ཁོ་རང་གི་བརྙན་ཐུང་བརྒྱུད་ནས་ངས་མཐོང་སོང་། མི་དཔེ་དེ་རེད་ཤག་ཆོབ་ཚ་བོ། སེམས་པའི་ནང་དཀའ་ངལ་ག་ཚོད་ཡོད་ཀྱི་རེད་བ། ཡིན་པས་ན་དེ་ལ་མ་ལྟོས་པའི་གི་ཁོ་རང་དཔེ་མི་ཆོབ་ཚ་བོ་བྱས། སེམས་པ་བཟང་ཁོ་རང་གིས་ག་རེ་གསུངས་ཟེར་བས་ན། ཁོ་རང་གིས་དཔའ་བོ་རིན་ཆེན་ཟེར་དེ་ལ་ཡ། ད་ལྟའི་ཆ་ལ་ད་དཔའ་བོ་རིན་ཆེན་ཟེར་དེ་ག་རེ་གནང་གི་འདུག་ཟེར་བས་ན་སྔོན་མ་དེ་འདྲའི་ལམ་ནོར་ཤོར་ཡོད་པས་ན་ད་ལྟའི་ཆ་ལ་ནོར་བུ་གླིང་ག་དེ་ཡ་ཤིང་བཟོ་གི་ཕྱག་ལས་གནང་མ་ཟད་ཁོ་རང་འོག་ལ་ད་ལྟ་སློབ་མ་ཡིན་ནའི་ཁ་ཤས་ཤིག་འདུག་རེད་བ། ཁོ་རང་གི་བརྙན་ཐུང་དེ་འདྲ་བརྒྱུད་ངས་ཁོ་རང་གི་ལག་པའི་མཛུབ་གུ་དེ་ཚོ་མཐོང་སོང་། དངོས་གནས་དཀའ་ལས་ཞེ་པོ་ཅིག་བསྐྱོན་ཤག་དེ་ཡིན་དུས་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་ཆང་རག་དང་པོ་ཁྱེད་རང་བཏུང་བ་དེ་ནོར་བ་རེད། རྒྱུ་མཚན་ག་རེ་ཡིན་མིན་ལ་མ་ལྟོས་པའི་ཁྱེད་རང་བཏུང་བ་དེ་ནོར་བ་རེད། ད་བཏུང་ཚར་བའི་རྗེས་ལ་ཡིན་པས་ན་ཁྱེད་རང་གི་ཡར་རྒྱས་འགྲོ་ཡ་གི་བསམ་པ་དེ་མེད་པ་ཡིན་པས་ན་མི་གཞན་པ་ཅིག་འཐེན་དགོས་བསམ་ནས་ག་འདྲས་འཐེན་དགོས་རེད། ག་ཚོད་བར་དུ་འཐེན་དགོས་རེད། ཁོ་ཚོ་ཡིན་ནའི་འཐེན་མཁན་དེ་ཚོ་ཡིན་ནའི་དངུལ་དེ་བསྣམས་ནས་མར་ཟ་གི་ཡོད་མ་རེད་བ། ད་ཁྱེད་རང་གི་སེམས་པའི་ནང་ལ་སོ་སོ་གི་འགྲོ་ཡ་གི་གྲ་སྒྲིག་ཡོད་རྒྱུ་ཅིག་ཡིན་པས་ན་ད། ཕ་མ་སྤུན་མཆེད་ནས་སོ་སོའི་སྤུན་ཀྱག་ནང་ལོགས་ལ་གཅིག་ཡོད་པས་ན་དེ་ཡར་བླང་ཡ་ཐབས་ཤེས་བྱེད་ཀྱི་རེད་བ། ཐེངས་མ་གཅིག་བླང་གི་རེད། ཐེངས་མ་གཉིས་བླང་གི་རེད། ཐེངས་མ་གསུམ་བླང་གི་རེད། ཁོ་ཚོའི་འཚོ་བ་སྐྱེལ་དགོས་རེད་བ། དཀའ་ལས་ག་ཚོད་ཡོད་རེད། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པས་ན་དེ་འདྲའི་མ་གཅིག་དཀའ་ངལ་ཡོད་བསྡད་མཁན་དེ་འདྲའི་བོད་པ་མི་དེ་ཚོ་གི་རོགས་པ་གང་ཐུབ་ཅི་ཐུབ་བྱེད་དུས་ཁོ་རང་ཚོ་ཡིན་ནའི་ལས་ཤུགས་རྒྱབ་བྱས་ཡར་ཅིག་ལངས་པས་ན་དཔེར་ན་དཔའ་བོ་རིན་ཆེན་ཁོ་རང་ནང་བཞིན་ཅིག་ཡར་ལངས་བྱས་པ་ཡིན་པས་ན་ཨ་ནི་མི་རོགས་པ་བྱས་པ་ཡིན་ནའི་ལས་བྱས་ན་འགྲིག་ཤག་ད་མི་གཅིག་མི་ཚེ་ཡར་ཨོ་ཆགས་སོང་ཨ་བསམ་པ་ཅིག་མི་གཅིག་གི་མི་ཚེ་ཡར་རོགས་པ་བྱེད་ཐུབ་པ་དེ། དགེ་བ་དཔག་ཏུ་མེད་པ་རེད་བ། དེ་ཡིན་དུས་ཙམ་པ། དགེ་བ་བསགས་མཁན་གྱིས་བསགས་ཡིན་བསམ་བསམ་སོ་སོ་བསགས་ས་དེ་ཡིན་པས་ནས་ངེད་ཀྱིས་ཨ་ནི་སང་ཉིན་དེ་གས་ང་ལ་ཡ་ཨ་འདྲ་དགེ་བ་བསགས་པ་དེ་ང་རང་ཡིན་པས་ནས་ལས་ཁོང་ཚོ་ངོ་གནོང་མ་དགོས་བྱེད་དགོས་ཨ་བསམ་ནས་དཔའ་བོ་རིན་ཆེན་ལགས་གསུང་གི་འདུག་བ། ད་རིན་ཆེན་ལགས་ཞུ་གི་ཡིན་ད། རེད་བ། ཁྱེད་རང་གི་དཔའ་བོ་མཚན་དེ་ཐོབ་ཐང་གང་ཁྱེད་རང་གི་སྒྲུང་མང་པོ་གསུངས་ཤག་ར། དེ་ཡིན་དུས་ད་ངས་ཁྱེད་རང་རིན་ཆེན་ལགས་ཞུས་ན་ཡག་ཅོ་རིན་ཆེན་ལགས་རེད་བ། ཨ་ནི་ཁྱེད་རང་གིས་ད་ལྟའི་ཆ་ལ་ཡ། སོ་སོ་གི་ཡར་རྒྱས་ཟེར་བ་རེད་བ། ད་གང་ལྟར་སོ་སོའི་མི་ཚེ་འདི་སྒང་ལ་ཡ་ཁོང་རྣམ་པ་རོགས་པ་བྱེད་ཡིན་ཚང་མ་ལ་ངོ་གནོང་མ་དགོས་ཡ་ཕྱག་ལས་ཞེ་པོ་ཅིག་ཡག་པོ་གནང་གི་འདུག་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་ནས་ཁྱེད་རང་གིས་དེ་རྒྱུན་འཛིན་གནང་རོགས་གནང་ཞུ་ཡ་ཡིན། མ་ཟད། ད་ད་ལྟ་Massive Writer ཁོ་རང་གིས་ཡིན་པས་ན། ད་ཅོ་རིན་ཆེན་ལགས་ལ་ཡ་ཁོ་རང་ཕ་གིར་ཤིང་བཟོ་གི་ཡོ་བྱད་ཅིག་དགོས་ཀྱི་ཡོད་ས་རེད། དེ་ཡ་ཆེད་དུ་ལ་ཨ་ནི་མི་མང་རྩ་ནས་དུ་ཞལ་འདེབས་ཅིག་སློང་གནང་གི་འདུག་ད་ངས་ཁོ་རང་ལ་ག་རེ་ཞུ་ཁྱེད་རྣམ་པར་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཡོངས་ཀྱིས་ཨ་ནི་སྐུ་Massive Writer ཟེར་ཁོང་གི་བརྙན་ཐུང་འདི་གཟིགས་བྱས་རེད་བ། ཨ་ནི་ཁྱེད་རང་རྣམ་པ་གིས་གལ་སྲིད་ནུས་པས་ལྕོགས་པ་དང་འདོད་པ་ཡོད་པ་ཡིན་ན་ཨ་ནི་ངེད་ཀྱི་སྐད་ཆ་ཉན་དགོས་མ་རེད། ཁྱེད་རང་གི་བརྙན་ཐུང་ཚང་མ་གཟིགས་བྱས་ཨ་ནི་དཔའ་བོ་རིན་ཆེན་ཟེར་ཁོ་རང་གི་ད་ལྟ་ཤིང་བཟོ་དེ་འདྲའི་གི་ཆེད་དུ་ཡང་ཁོ་རང་གི་ཤིང་བཟོ་ཡ་དང་དེ་འདྲའི་གི་ཆེད་དུ་ཡོ་བྱད་ཞིག་ཉོ་དགོས་ཡོད་ཟེར། དེ་ཡང་དངུལ་ད་ལྟ་ཏོག་ཙམ་དཀའ་ངལ་འཕྲད་ཡོད་ཟེར། དེ་ཡང་ཨ་ནི་ཁྱེད་རྣམ་པ་ཚང་མས་སྐུ་མཁྱེན་ནུས་པ་ཡོད་མཁན་གྱིས་གང་ཐུབ་ཐུབ་ཅིག་ཞལ་འདེབས་ཤིག་སྐྱོན་རོགས་གནང་ཞུ་ཡ་ཡིན། ད་དེ་ནས་ཡིན་པས་ན་སྒྲུང་གསུམ་པ་དེ་སྒང་ལ་མར་མགྱོགས་པོ་འགྲོ་གི་ཡིན་ད་དགོངས་དག་སྒྲུང་གསུམ་པ་དེ་ཡིན་པས་ན་ངེད་ཀྱིས་ཡང་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཨེ་འདྲ་ཞིག་རེད། ཡུ་ཊུབ་པར་ནང་ལོགས་ནས་ཡུ་ཊུབ་པར་ད་ཁྱེད་རྣམ་པས་ཕལ་ཆེར་མང་ཆེ་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་རེད་བ། མང་པོ་ཅིག་མིང་ཤེས་ཀྱི་འདུག་ཨ། ཁོ་རང་མིང་བུ་ཡ་རབས། ཁོ་རང་གི་བརྙན་ཐུང་བརྒྱུད་ནས་ཡིན་པས་ན་ཇོ་ལགས་ཅིག་གིས་ཡང་མི་ཚེ་གི་སྒྲུང་དང་འབྲེལ་བྱས་ཁོ་རང་གི་བརྙན་ཐུང་ཅིག་བཟོས་གནང་ཤག་རེད་བ། སྒྲུང་དེའི་ནང་ལོགས་ལ་ཡིན་པས་ན་ང་རང་སྔོན་མ་ད་སྤུ་གུ་ཨ་མ་མེད་ང་ད་ལྟ་ཡིན་པས་ན་ངས་སྤུ་གུ་སྒང་ལ་སློབ་སྦྱོང་བྱས་ཡོད་དུས་ཙམ་པ་ལ་སྤུ་གུ་སེམས་ཁམས་དང་འབྲེལ་བའི་སྒང་སློབ་སྦྱོང་བྱས་ཡོད་ཙང་ང་རང་གིས་ད་ལྟ་གང་ལྟར་བུ་ཡ་རབས་ཀྱི་བརྙན་ཐུང་ནང་ལོགས་ལ་ཡ་ཇོ་ལགས་ཅིག་དང་ཇོ་ལགས་ཅིག་གི་སྒྲུང་དང་འབྲེལ་བའི་ཐོག་ནས་བརྙན་ཐུང་ཅིག་བཟོས་ཤག་རེད་བ། ད་དེ་གི་མྱོང་ཚོར་ཅིག་བཤད་བྱས་ཁྱེད་རྣམ་པ་ཚང་མ་ལ་ཡང་འབོད་སྐུལ་ཅིག་ཞུ་ན་བསམ་སོང་། དེ་ག་རེ་འབོད་སྐུལ་ཞུ་འདོད་བྱུང་ཟེར་བ་ཡིན་ན་བུ་ཡ་རབས་ཀྱི་བརྙན་ཐུང་ད་ལྟ་དེ་པར་བཞག་ཡིན་ད་རེད་བ། དེ་འོ་འདིའི་ནང་ལོགས་ལ་ཁོ་རང་གིས་ག་རེ་གསུངས་ཤག་ཟེར་བ་ཡིན་ན། ཇོ་ལགས་དེ་ཡིན་ན་སྔོན་མ་ཡིན་པས་ན་ཡང་ཁོ་རང་གི་ད་ཕལ་ཆེར་ཁོ་རང་གི་སྒྲུང་དེ་ཁྱེད་རྣམས་མང་པོ་ཅིག་མཁྱེན་གྱི་རེད་བ། ད་ངས་དེ་ཞུ་མ་དགོས་པའི་ཐོག་ནས་རེད་བ། ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ངེད་ཀྱིས་སྔོན་མ་ནོར་འཁྲུལ་བྱས་པ་དེ་ལ་བརྟེན་ནས་ད་ལྟའི་ཆ་ལ་ཡིན་པས་ན་ངའི་སྤུ་གུ་སློབ་གྲྭར་འགྲོ་དུས་ཙམ་པ་ཨ་ནི་མི་ཡིས་དེ་འདྲས་འདྲ་མི་འདྲ་ལབ་བྱས་ངའི་སྤུ་གུའི་སེམས་ཁམས་ལ་ཡང་དཀའ་ངལ་ཆགས་བསྡད་ཡ་ཞིག་དེ་འདྲས་ཆགས་ཀྱི་འདུག་ཟེར། ཁོ་རང་ད་སེམས་ཁམས་འཕྲོད་བསྟེན་ལ་གནོད་པའི་དཀའ་ངལ་དེ་འདྲས་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཁོ་རང་གིས་ད་ཕ་མ་ཟེར་དེ་གཉའ་ལ་རེད་ཟེར་ཞོར་བ། ག་རེ་མོ་ག་རེ་བྱས་ནས་སོ་སོ་ག་ཚོད་མོ་ག་ཚོད་མྱངས་བསྡད་པས་ནས་ད་སྤུ་གུ་ལ་ཐུག་དུས་ཙམ་པ་ཕ་མ་དེ་ཚོ་གི་བས་ཅིག་དངོས་གནས་སོ་སོ། ད་ལྟ་བརྙན་ཐུང་འདིའི་ནང་ལ་ཡང་སྤུ་གུའི་སེམས་ཁམས་ལ་ཡང་འཕྲོད་བསྟེན་ལ་གནོད་བཞག་ངས་སྔོན་མ་ལས་ཀ་ནོར་འཁྱོག་བྱས་པ་དེ་ལ་བརྟེན་བྱས་ཨ་ནི་ངའི་སྤུ་གུ་ཡང་ད་སློབ་གྲྭའི་ནང་འགྲོ་དུས་མིའི་སྤུ་གུ་མི་ཡིན་དེ་གས་ད་འདྲ་མི་འདྲ་ལབ་བསྡད་ཡ་དེ་བྱས་བྱས་ཨ་ནི་སྤུ་གུ་སྐྱིད་མེད་པ་ཞུ་བྱེད་འདུག་ཟེར་ཞོར་བ། དེའི་གི་བརྙན་ཐུང་འོག་དེ་བུ་མོ་གཅིག་གིས་ད་ཡི་གེ་ཡག་པོ་ཞེ་པོ་ཅིག་བྲིས་གནང་ཤག་མཆན་ཡག་པོ་ཞེ་པོ་ཅིག་བཀོད་གནང་ཤག་ངས་དེ་ཡིན་ནས་ཁྱེད་རྣམ་པ་སྟོན་ཡ་འདོད་པ་ཞེ་པོ་ཅིག་བྱུང་། གང་ཡིན་ཟེར་ན་དེའི་བཟང་ཕྱོགས་ཀྱི་གོ་རྟོགས་ཤིག་རེད་འདུག་ག་འདི་ཁྱེད་རྣམ་པས་གཟིགས་ཨ། ལགས་འོང་། ད་ད་ལྟ་འདི་ནང་བུ་མོ་དེ་གིས་བཤད་པ་ནང་བཞིན་རེད་བ། མི་གཅིག་གིས་ནོར་འཁྲུལ་བྱས་པ་དེ་མི་དེ་གི་མི་ཚེ་གང་ཚང་ཁོ་རང་ལ་ཡ་ཨ་ནི་ཉེས་འཛུགས་བྱེད་ཡ་གི་ད་རྒྱུ་མཚན་ཆགས་ཀྱི་མ་རེད་ཟེར་གྱི་ཡོད་རེད་བ། གང་ཡིན་ཟེར་ན་ཁོ་ཡར་རྒྱས་འགྲོ་ཡ་གི་བསམ་བློ་ཡོད་མེད་དང་ཡར་རྒྱས་འགྲོ་དུས་ཙམ་པ་ང་ཚོས་རོགས་སྐྱོར་བྱེད་པ་གལ་ཆེན་པོ་རེད་ཟེར་གྱི་རེད་འདུག་གཉིས་པ་དེ་ཆ་བཞག་པ་ཡིན་ན་ཕ་མས་ནོར་འཁྲུལ་བྱས་པ་དེ་བརྟེན་བྱས་ཨ་ནི་ད་ལྟ་གསར་དུ་སྐྱེས་པའི་སྤུ་གུ་ཅིག་ཡིན་པ་ནའི་རེད། ཡང་ན་མིན་ན་འདི་ཆ་རྒྱུས་མེད་པའི་སྤུ་གུ་ཅིག་ལ་མགོའི་སྒང་ལ་ཡ་ཞྭ་མོ་ནག་པོ་པག་ཙམ་ཞིག་ཡོད་པ་ཡིན་ན་དེ་འགྲིག་མ་རེད་ཟེར་ཞོར་བ། སྤུ་གུ་ཁོ་རང་མཚོན་པ་ཡིན་པ་ཡིན་ན་སྤུ་གུ་རེད། ཁོ་རང་མི་ཚེ་ནང་ལོགས་ཀྱི་སྒྲུང་འདྲ་བོ་ཞིག་མཚོན་པ་ཡིན་པ་ཡིན་ན་ད་ལྟ་གཙང་མ་གཙང་རྐྱང་རེད། དེ་འདྲ་ཅིག་ལ་ཡ་གོང་གི་ཨ་ནི་ཁོ་རང་ཕ་མ་སྤུན་མཆེད་གང་རུང་ཅིག་གིས་ནོར་འཁྲུལ་ཅིག་བཟོས་རྗེས་འདི་ཁོ་རང་སྒང་ལ་ཡ་ཨ་ནི་ག་རེ་ལབ་དགོས་རེད། ད་བཤད་རྗེས་ཨ་ནི་ཁོ་རང་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ལ་བཀའ་མོལ་གསུངས་རྗེས་ཁོ་རང་ལ་སེམས་ཁམས་གནོད་ཡ་ལས་ཀ་དེ་འདྲ་བྱས་པ་ཡིན་ན། སྤུ་གུ་གཅིག་ལ་ཡང་སྙིང་རྗེ་གི་རེད་ཞུ་ཡ་ཡིན། གང་ཡིན་ཟེར་བ་ཡིན་པས་ན་ད་ཇོ་ལགས་ཁོ་རང་གི་ཡིན་པས་ནའི་འདྲ་ཁོ་རང་གི་ཆུང་ཆུང་གི་སྒྲུང་དང་གསུང་གི་འདུག་བ། སྤྱིར་བཏང་ང་ཚོ་སྔོན་མ་སྤུ་གུ་སེམས་ཁམས་སློབ་སྦྱོང་བྱེད་དུས་ཙམ་པར་ད་ལྟའི་ཆར་སྤྱི་ཚོགས་ནང་ལ་མི་ཁ་ཤས་ཁྱད་མཚར་པོ་དེ་འདྲ་ཆགས་བསྡད་ཡ་འདུག་བ། འདི་ཁོ་རང་ཆུང་ཆུང་གི་མི་ཚེ་གི་སྒྲུང་མང་པོ་ཞིག་དང་འབྲེལ་བ་ཡོད་རེད། ཁ་ཤས་ད་སྐྱག་ཁྲལ་རྒྱག་དྲགས་ནས་རང་རེད་ད་ལ། ཡིན་མིན་ནས་ཁ་ཤས་དངོས་གནས་ཁོ་རང་གི་ཆུང་ཆུང་གི་འཚོ་བ་དང་འབྲེལ་བྱས་སྤུ་གུ་དེ་ཡིན་ན། ཨ་ནི་བསླབ་བྱ་རྒྱག་མཁན་མེད་པ་དང་ཁོར་ཡུག་ཡག་པོ་མེད་པ་དང་གྲོགས་པོ་གྲོགས་མོ་ཡག་པོ་མ་ཐུག་པ་དང་ཨ་ནི་སོ་སོར་ཡག་དགའ་རོགས་ཟེར་བ་ར་དེ་འདྲས་ཡག་པོ་མ་ཐུག་པ་དང་ད་ག་ནང་བཞིན་ད་སོ་སོ་སེམས་པ་སོ་སོས་གཅུན་མ་ཐུབ་ཡ་ད་དེ་འདྲས་གནད་དོན་མང་པོ་ཞིག་ཡོད་རེད་བ། ད་ད་ལྟའི་ཇོ་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གིས་གསུང་གི་འདུག་ག་ཆུང་ཆུང་སྐབས་སུ་ཡིན་པ་ཡིན་ན་ཨ་ནི་པཱ་ལགས་དང་འདུག་ཨ་མ་ལགས་ཁ་བྲལ་བྱས་འགྲོ་བ་དང་ཨ་ནི་བར་སྐབས་ཅིག་ནས་པཱ་ལགས་དང་ཁོང་རྣམ་པ་ཁ་འདུག་བྲལ་བྱས་ཕྱིན། ཨ་ནི་དེ་ནས་ག་ལེ་ཅིག་ནས་ཁོ་རང་ལོ་13་14་ཕལ་ཆེར་ངས་ནོར་མིན་དེ་འདྲས་སོང་། དེ་འདྲའི་སྐབས་སུ་ནས་ཨ་མ་ལགས་ཡིན་ན་ད་འདུག་གཤེགས་འདུག་ག་ཨ་ནི་དེ་འདྲས་ཀྱི་བརྒྱུད་རིམ་མང་པོ་ཅིག་གིས་ད་སེམས་ཁམས་ལ་སྤུ་གུ་སེམས་ཁམས་ཁོ་རང་སེམས་ཁམས་ག་ཚོད་གནོད་ཡོད་རེད། དེ་གི་བརྒྱུད་ནས་ད་དེ་གི་སྒྲུང་མང་པོ་ཅིག་གིས་འབྲེལ་བྱས་ཁོ་རང་འདུག་ལམ་ཁ་བརླག་སོང་ཟེར་གྱི་འདུག་ག་ད་ཁོ་རང་གི་སྤུ་གུ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁོ་རང་གི་སྤུ་གུ་དེ་ཡིན་ན་ད་ལྟ་སྒྲུང་གཙང་གཙང་རྐྱང་རེད། གལ་ཁོ་ཅིག་ནོར་འཁྲུལ་དང་ད་ག་རེ་ལབ་དགོས་རེད། སྤྱི་ཚོགས་ནང་ནོར་འཁྲུལ་གལ་ཁོ་བྱས་མེད་རྒྱུ་དེ་ལ་ཡང་ཁྱེད་རའི་པཱ་ལགས་ཨ་འདྲས་བྱས་བྱས་ཁྱོད་ར་ཨ་འདྲས་རེད་ལབ་པ་ཡིན་པ་ཡིན་ན་སྤུ་གུ་དེ་སེམས་ཁམས་ག་ཚོད་གནོད་ཀྱི་རེད། རེད་བ། གལ་སྲིད་སྤུ་གུ་དེ་འདི་བྱས་བྱས་པཱ་ལགས་ང་སློབ་གྲྭར་འགྲོ་གི་མེད་ཟེར་དེ་འདྲས་ཆགས་པ་ཡིན་ན། འདི་སྤུ་གུ་དེ་མི་ཚེ་ཡང་འཕྲོ་བརླག་ཕྱིན་སོང་བ། ང་རང་ཚོ་གི་དེ་གི་བརྒྱུད་ནས་ངས་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ལྟ་བུ་མོ་ཁོ་རང་གིས་ད་ལྟ་མཆན་ནང་བཀོད་ན་ད་ཁྱེད་རྣམ་པས་དབྱིན་ཇི་ནང་གཟིགས་སོང་བ། ཁོ་རང་གིས་མཆན་ནང་བཀོད་པ་ནང་བཞིན། ང་རང་ཚོ་གི་སྤུ་གུ་གཅིག་ལ་ཡ་ཨ་ནི་སེམས་ཁམས་ནང་ལོགས་ལ་ཡ་དེ་ག་ཙམ་གྱི་ཕོག་ཐུག་འགྲོ་ཡ་གི་ཕྱག་ལས་མ་གནང་རོགས་གནང་ཞུ་ཡ་ཡིན། ད་དེ་མ་གནང་ཡ་ལ་ག་རེ་བྱ་དགོས་འདུག་ཟེར་ན། སྤུ་གུ་ཁོ་རང་ཚོ་ནང་ཁུལ་ལ་ཡ་དང་པོ་ག་འདྲ་ཟ་དགོས་ཀྱི་རེད། སྤུ་གུ་ག་འདྲ་ཟ་དགོས་ཀྱི་རེད། ང་རང་ཚོ་མི་རྒན་པ་ནང་ལོགས་ལ་ཁ་ཤས་ཨེ་འདྲ་འདུག་ག་ལ། ཁྱེད་རྣམ་པ་ཕར་ཚུར་བཀའ་མོལ་གསུང་དུས་ཙམ་པ་སྤུ་གུའི་འཁྲིས་ལ་ཁོ་རང་ལ་ཡ། གྲོང་པ་ཁྱིམ་མཚེས་ཁ་ཤས་ཅིག་གིས་སྐད་ཆ་སྡུག་གི་ཡིན་པའི་ནས་རེད། དེ་འདྲས་ཕར་བཀའ་མོལ་གསུང་། སྤུ་གུ་རེད་བསམ་བཞག་བཞག་སྤུ་གུ་རེད་མི་འདུག་ག་སྤུ་གུ་དེང་སང་སྤུ་གུ་དེ་ཚོ་གི་བསམ་བློ་དེ་སྔོན་མ་ང་ཚོའི་སྤུ་གུ་དེ་ཚོ་ལས་རྦད་དེ་བསམ་བློ་མགྱོགས་ལོང་གི་འདུག་ག་དེ་འདྲས་ལོང་དུས་ཙམ་པ་སྤུ་གུ་ཧ་གོ་གི་འདུག་ག་ངའི་པ་ཕས་ལབ་སོང་། ཁྱེད་རང་ཚོ་ནང་འདི་རེད་ཟེར། ངའི་ཨ་མས་ལབ་སོང་། ཁྱེད་རང་ཚོ་འདི་རེད་ཟེར། ཕ་གིའི་གྲོང་པའི་སྤུ་གུ་དེ་ཚོ་ཨ་ནི་ཕར་ཚུར་འདི་སྤུ་གུ་རེད་བསམ་བྱས་སྤུ་གུ་མདུན་སྐད་ཆ་གང་བྱུང་མང་བྱུང་མ་གསུང་རོགས་གནང་ཞུ་ཡ་ཡིན། དེ་གི་བརྒྱུད་ནས་སྤུ་གུ་ཨ་ནི་ཕ་གིའི་སློབ་གྲྭའི་ནང་ཕྱིན། སོ་སོས་བརྙས་བཅོས་འགྲོ་ས་རེད་བསམ་བསམ་སྤུ་གུ་དེ་འདྲས་ལ་ཡ་ཁྱེད་རའི་པ་ཕ་ཕ་འདྲས་རེད་ཤག་ཟེར་ལབ། སྤུ་གུ་དེ་སེམས་ཁམས་ལ་དཔེ་གནོད་བསྡད་ཡ་དེ་འདྲ་ཆགས་ཀྱི་འདུག་གང་ལྟར་ངེད་ཀྱི་ཕ་མ་རྣམ་པར་འབོད་སྐུལ་ཞུ་འདོད་པ་དེ་སྐུ་མཁྱེན་ཁྱེད་རང་རྣམ་པ་ཕར་ཚུར་ནམ་རྒྱུན་གཅིག་ད་གང་ཐུབ་ཐུབ་ཀྱི་མི་ཡ་སྐོར་སྡུག་ཅག་མ་གསུང་ན་ཡག་ཤོས་རེད་བ། གསུངས་པ་ཡིན་ནའི་སྤུ་གུ་མདུན་ལ་མ་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་གཅིག་དེ་བྱས། ཨ་ནི་མི་རྒན་པ་ད་སྤུ་གུ་ཁོ་རང་ལ་དོ་བདག་ཁ་ཐུག་ལ་ཡ་ཁྱེད་རའི་པ་ཕ་ཕ་འདྲས་རེད་དེ་འདྲ་ད་གསུང་མཁན་ཡོད་རེད་བསམ་གྱི་མི་འདུག་རེད་བ། ད་དེ་འདྲའི་བསམ་ཤེས་མེད་མཁན་ད། ཨ་ནི་ཡིན་ནའི་ད་ཕལ་ཆེར་སྤུ་གུ་སྤུ་གུ་ནང་ཁུལ་ལ་དེ་འདྲའི་ལབ་དགོས་རེད་བསམ་གྱི་འདུག་དེ་ལབ་ཡ་ལ་ཡ་སྤུ་གུ་དེ་ལ་ཡ་ཨ་མཆོག་ནང་སྐད་ཆ་དང་པོ་ག་འདྲས་སླེབས་རེད་བ། དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་ནས་ཆ་བཞག་པ་ཡིན་པས་ན་ད་ད་ལྟའི་ཇོ་ལགས་དེ་ཡིན་པས་ན་ང་རང་རང་གིས་དངོས་སུ་ཅིག་མཐོང་སོང་། ཁོ་རང་ང་ཚོའི་གི་ད་ནང་མ་སི་དེ་བ་ལ་ཡ་ཁོ་རང་ཟ་ཁང་ཟིན་བྱས་བསྡད་ཀྱི་འདུག་བ། དེ་ཡང་ང་ཐེངས་མ་གཉིས་འགྲོ་ཡ་བྱུང་རེད་བ། ཐེངས་མ་དང་པོ་དེ་ཡིན་པས་ན་ངས་ཇོ་ལགས་ཁོ་རང་མཐོང་མྱོང་ཞེ་པོ་ཅིག་འདུག་ད་སུ་ཡིན་ན་བསམ་ཟེར་བ། མཐོང་མྱོང་ཞེ་པོ་ཅིག་འདུག་ད་ག་ནས་ཡིན་ལྟོས་ཨ་ལྟོས་ཨ་བསམ་མི་ཤོག་ང་དམིགས་བསལ་གྱི་ཚོར་མ་སོང་། ཡིན་པས་ན་བོད་པ་ཅིག་གིས་དཀའ་ལས་རྒྱག་གི་འདུག་ཨ་བསམ། ཁོ་རང་གཉིས་བཟའ་ཚང་ཉམ་ཆུང་གཉིས་འདུག་དེ་བྱས་ནས་ང་རས་རྒྱབ་སྐྱོར་སྤྲད་རང་ཆེད་དུ་རེད་བ། མི་སྒེར་ད་ཆུ་མངར་མོ་ཞིག་འཐུང་ཕྱིན་པས། དེའི་རྗེས་ལ་ཁོ་རང་གི་བརྙན་ཐུང་དེ། ཁོ་རང་གི་ལོ་རྒྱུས་སྐོར་དང་དེ་ཚོ་བུ་ཡ་རབས་ཀྱི་བརྙན་ཐུང་ནས་མཐོང་ཙང་ཨ་ནི་ངས་མི་སྒེར་དངོས་སུ་ཅིག་ཕྱིན། ང་རའི་སེམས་པ་མཚོན་བྱེད་ཀྱི་སྤུ་གུ་འུ་ཊི་ཉོ་ཡ་གི་ད་དུས་ཏོག་ཙམ་ཅིག་སྤྲད། ཨ་ནི་ང་རས་ད་ལྟ་བར་དུ་སྤྱིར་བཏང་བྱས་པ་ཡིན་ན་མི་ལ་ཡ་ད་འདི་གལ་མེད་ད། ཁྱེད་རང་རྣམ་པ་ལ་ཡ་ཡུལ་ཟུར་ད་དེ་འདྲའི་གལ་དགོས་མེད། ཡུལ་བཤད་དགོས་ཡ་མེད། ཡིན་དུས་བསམ་པ་ཨ་ནི་ད་ལྟ་བར་དུ་ཡིན་པ་ཡིན་ན་ང་རས་ད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རང་ལ་ཡ་འདུག་དངོས་གནས་སོ་སོ་སེམས་གཏིང་བཅངས་བྱས་གང་ཐུབ་ཐུབ་སྤྱི་ཚོགས་ནང་ལོགས་ལ་ཡ་སོ་སོ་གི་ད་རོགས་པ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་ལ་ནི་སྤྱི་ཚོགས་ནང་བཟང་ཕྱོགས་གོ་རྟོགས་སྤེལ་ཡ་ཐབས་ཤེས་བྱེད་ཀྱི། སོ་སོ་འཇོན་པ་དེ་མི་གཞན་པ་ལ་བཟང་ཕྱོགས་ཡོད་དོ་ཡོད་རྒྱུ་དེ་རེད་བ། ང་རའི་གི་སྡིངས་ཆ་འདི་གི་བརྒྱུད་ནས་མར་སྤེལ་ཡ་ཐབས་ཤེས་བྱེད་ཡ་དང་སོ་སོ་གི་ད་སོ་སོ་ཡིན་ནའི་མི་ཚེ་དཀྱུས་མ་ཅིག་ཡིན་རེད་བ། ཞེ་པོ་ཅིག་དངུལ་ཡོད་རྒྱུ་དེ་འདྲ་གང་ཡང་མེད། ནང་མི་དངུལ་ཡོད་རྒྱུ་ཡིན། སྤུན་ཀྱག་དངུལ་ཡོད་རྒྱུ་ཡིན། ཡིན་ནའི་ང་རང་དངུལ་ཞེ་པོ་ཅིག་ཡོད་རྒྱུ་དེ་འདྲ་གང་ཡང་མེད། ཨ་ནི་དེ་ཡིན་དུས་ཙམ་པ་ཁོ་ཚོ་ད་ང་རང་ད་འཚོ་བ་དཀའ་ངལ་ཞེ་པོ་ཅིག་གང་ཡང་མེད། དེ་ལས་ད་ཡིན་པ་ཡིན་ནའི་རེད། ཡང་མི་ལ་ཡང་ཞེ་པོ་ཅིག་བྱེད་ཐུབ་ཡ་གི་ང་རང་སོ་སོ་དོ་བདག་ལ་ཡང་ཞེ་པོ་ཅིག་ཡོད་རྒྱུ་དེ་འདྲ་གང་ཡང་མེད། དེ་ཡིན་དུས་ཨ་ནི་ད་ལྟ་བར་དུ་རེད་ཡ་ད། ཁ་སང་ཇོ་ལགས་ཁོ་རང་རེད། ད་ངས་བརྙན་ཐུང་གཟིགས་ཡོད་ན་ཁོ་རང་གིས་ཧ་གོ་རེད། ཁོ་རང་གཉིས་ལ་ཡ་ང་རའི་སེམས་པ་མཚོན་བྱེད་ཀྱི་ཐུགས་རྗེ་ཆེ་ག་ཕྱིན་པ་ཡིན་རེད་བ། དེ་ནས་ཡིན་ན་འདི་ནང་བཞིན་གྱི་ང་རའི་སྤྱི་ཚོགས་ནང་ལོགས་ལ་ཡ་མི་ལ་ཡ་གང་ཐུབ་ཐུབ་སོ་སོས་ད་རོགས་པ་བྱེད་བསྡད་ཀྱི་ཡོད། ད་ཡིན་ནའི་བརྙན་ཐུང་ནས་ང་ད་སྟོན་མཁན་དེ་ག་སྡུག་ཅག་ཟིག་མེད་ད། ང་རང་འདི་འདྲའི་སྟོན་ཡ་ལ་ཡ་དགའ་པོ་ཡོད་མཁན་ཅིག་དང་ཨ་ནི་ཡང་སྟོན་ཡ་གི་འདོད་པ་ཞེ་དྲག་མེད། ཨ་ནི་ཁོ་རང་རྣམ་པ་ཡང་བརྙན་ཐུང་ནང་སྟོན་དགོས་མཁན་ཁ་ཤས་མི་སྟོན་དགོས་ཡ་དེ་མི་སྦྱིན་བདག་རྣམ་པ་ལ་སྟོན་དགོས་ཡ་དང་དོ་བདག་ཁོ་རང་འདོད་པ་ཡོད་ནི་ད་འདུག་སེ་མར་སྟོན་གནང་གི་ཡོད་ཀྱི་རེད། དེ་ཚོ་གས་སྐུ་ཞུ་ཡ་མེད་ཞུ་ཡ་ཡང་སྐད་ཆ་བཤད་དུས་གསལ་བཤད་ཏོག་ཙམ་བྱེད་ཀྱི་བྱེད་ཀྱི་མ་བྱས་པ་ཡིན་ན་ཨ་ནི་དགའ་ཉེ་རྒྱག་དང་མ་དགའ་ཉེ་གཏོང་ཟེར་ལབ་པ་རེད་ལ་ནི་ང་མི་མང་ཤོག་གོ་མེད་ཙང་ང་མ་དགའ་ཉེ་དེ་འདྲས་ཀྱི་ཡང་སྐད་ཆ་དེ་སྒྲོ་བཏགས་ཅིག་གང་རེད་ཡིན་ན་གསུངས་སྲིད་པ་རེད། ད་སྤྱིར་བཏང་སོ་སོ་སྤྱི་ཚོགས་དྲ་རྒྱའི་ནང་ཐོན་ཚར་བའི་གཞུག་གུ་དགའ་ཉེ་ཡོད་རེད་ལ་ནི་མ་དགའ་ཉེ་ཡོང་གི་རེད། བྱས་ཙང་འདི་ད་བསམ་བློ་ནང་གྲ་སྒྲིག་བྱེད་ཅིག་ཡོང་ཙང་ད་མ་དགའ་ཉེ་ད་ཁྱེད་རྣམ་པ་ག་རེ་གསུང་ནའི་ལས་ང་མ་དགའ་ཉེ་ཅིག་གིས་དེ་འདྲ་གསུང་གི་འདུག་བསམ་ནས་ང་རས་ད་ལྟ་བར་དུ་བཞག་བཞག་པ་ཡིན་ལ་ནི་བཞག་གི་རེད། ང་དེ་མ་བཞག་ཉེ་ཞིག་ན་ངས་ད་ལྟ་བར་དུ་ལ་ཡ་ང་ཡ་སྡུག་རི་སྡུག་རི་སྡུག་ཚེ་ལབ་ཉེ་ཚང་མ་ལོ་ལ་ངས་ཕར་ཅིག་བཤད་ཡ་གི་བརྙན་ཐུང་བཟོས་སྡོད་པ་ཡིན་ན་ད་བཟོ་རྩིས་ཡོད་མ་རེད་བ། དེ་ཡིན་དུས་བསམ་པ་ད་ངས། ལགས་འོང་། ད་བུ་ཡ་རབས་ཀྱི་བརྙན་ཐུང་འདི་ཡིན་པས་ནས་ཁྱེད་རང་རྣམ་པ་ཚང་མ་ལོག་གིས་མར་སྒྲུང་འདི་གང་ཚང་ཉན་གནང་བྱས་རེད་བ། ཁོ་རང་གིས་འབོད་སྐུལ་ཅིག་ཞུ་གི་འདུག་ངས་ད་གིན་འབོད་སྐུལ་ཅིག་ཡོད་ལབ་དེ་ཁོ་རང་གི་འབོད་སྐུལ་དེ་ངས་འདུག་སེ་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། འདི་ཁྱེད་རང་རྣམ་པས་གནང་རོགས་གནང་ཞུ་ཡ་དང་། ད་ལྟ་བུ་ཡ་རབས་ཀྱི་ཚོང་ཁང་ག་རེ་ཟ་བུ་ཡ་རབས་ཀྱི་བརྙན་ཐུང་འདི་ནང་ལ་ཁོང་བཟའ་ཚང་གཉིས་ཀྱི་ཟ་ཁང་དེ་ག་པར་ཆགས་ཡོད་མེད་སྒང་ལ་ཡག་པོ་ཞིག་སྟོན་གནང་གི་འདུག་འདི་ཁྱེད་རང་རྣམ་པས་ཀྱིས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་སྒྲུང་འདི་ཉིད་གཉིས་ཀྱི་བརྒྱུད་ནས་ལྷན་རྒྱས་ཚང་མ་ལོག་ལ་ཡ། མཐའ་མའི་མཐའ་གཞུག་དེ་ལ་ཡ་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ག་ལབ་དགོས་རེད། ང་རང་ཚོ་བླ་མ་བཟང་པོ་གི་སློབ་མ་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་ནང་ལོགས་ལ་གང་ཐུབ་ཐུབ་ཀྱིས་སེམས་པ་བཟང་པོ་བྱེད་ཡ་དང་གལ་སྲིད་བཟང་པོ་བྱེད་མ་ཐུབ་པ་ཡིན་ནའི་མི་ལ་གནོད་མ་སྐྱེལ་རོགས་བྱེད་ཞུ་ཡ་ཡིན། ང་རང་ཚོ་ལག་ལེན་དངོས་ལ་ཡ་འཁེལ་ཐུབ་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ལྟ་བར་དུ་གསན་གཟིགས་གནང་བ་དང་ཁྱེད་རྣམ་པས་ཅིག་གསེར་ལས་དཀོན་པའི་གི་དངོས་གནས་དུས་ཚོད་དེ་ཡང་ང་ད་ལྟ་བར་དུ་བཏང་བ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ང་ཚོ་རྗེས་ཀྱི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པ་ཚང་མ་ལོ་ས་ཕྱོགས་ག་པར་བཞུགས་ཡོད་ནའི་ལས་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཨ་ནི་སྐུ་གཟུགས་གསལ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡོད། ང་ཚོ་རྗེས་ཀྱི་བརྙན་ཐུང་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། ང་རང་ཇི་སང་དུན་འགྲོ། ཆེ་སུན་དུན་འགྲོ་འཛིན་ལ་ཧེ་ཏེ་རེ། ད་ཇི་སང་དུན།